ཨོ་ཀེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དེ་ཡང་ང་ཚོ་ད་ལྟ་བོད་པའི་ནང་ལོགས་ལ་ད་རྣམ་པ་ཚོ་དང་པོ་ངས་ཁོ་ག་ཅིག་ད་སྐད་ཆ་ད་ཁེ་ཀུ་ཅིག་མ་བཤད་སྔོན་ལ་དང་པོ་ཁོ་ག་ཅིག་ལས་ཀ་དེ་ངས་ཅིག་སྟོན་དགོས་རེད་བ། རྣམ་པ་ཚོ་སྟོན། ཨ་ནི་འདི་ཚུར་སླེབས། ཨ་ནི་ང་ཚོ་ཁོ་མཉམ་དུ་དེ་རིང་སྐད་ཆ་བཤད་ཡིན། ཨ་ནི་འདུག་བྱས་ནས་དེ་རིང་གི་བརྙན་ཐུང་འདི་ཨ་ནི་ཚང་མ་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལབ་ཡིན་ར། ཨ་ནི་དང་པོ་བརྙན་ཐུང་འདི་ལྟ། ཨ་ནི་ཚུར་ལམ་སང་ཤོག་ར། ལགས་སོ། ཨ་ནི་རྣམ་པ་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། འདི་སྔོན་གྱི་ད་བརྙན་ཐུང་འདི་ལྟ་ཡིན་གྱི་རེད། ད་བརྙན་ཐུང་འདི་ཨ་ནི་བཟོ་མཁན་ཨ་ནི་ད་དེང་སང་དུས་ཚོད་ལ་ད་འདི་གཞས་དང་ད་ལྟ་བཀྲིས་རྣམ་སྨིན་གྱི་གཞས་དང་དེ་ཚོ་ཆ་ཚང་དར་དང་འགྲོ་དང་འགྲོ་བཞིན་པའི་སྒང་ལ་རེད། འདི་ཆ་ཚང་བཟོ་མཁན་ཨ་ནི་ཀུན་བཟང་ལགས་ཨ་ནི་ཁོ་རང་རེད། ཨ་ནི་དང་པོ་ངེད་ཀྱི་དང་བརྙན་ཐུང་འདི་འགོ་མ་བཙུགས་གོང་ལ་ད་ལྟ་ཀུན་བཟང་ད་ལྟ་ངེད་ཀྱི་ད་ལྟ་ལྟད་མོ་ལྟ་མཁན་དེ་ཚོ་ལ་ཨ་ནི་ཁྱུག་ཙམ་ཁྱོད་རང་གི་ད་ལྟ་ངོ་སྤྲོད་བྱོས་རོགས། འོ་འདི་ཁྱུག་ཙམ་བྱེད་རོགས་བྱེད་གི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ཀུན་བཟང་བསྟན་འཛིན། ང་ད་ལྟ་ལོ་20ཡིན། ཨ་ནི་ངའི་སྐྱེ་ས་འདི་སྦིར་རང་བྱས་ཡོད་རེད། ད་ལྟ་ང་བསྡད་ས་འདི་ག་པར་ཡིན་ལབ་ན་ནིའུ་ཡོག་ལ་རང་ཡིན། ཨ་ནི་ང་ནིའུ་ཡོག་ལ་མུབ་བྱས་ནས་ད་ལོ་8-9འགྲོ་གི་རེད། ལགས་སོ། ཨ་ནི་ཀུན་བཟང་ད་ངེད་ཀྱིས་འདི་ལབ་དགོས་བསམ་སོང་། ད་ལྟ་དུས་ཚོད་ལ་ང་ཚོ་གི་ད་བོད་པ་སྤྱི་ཚོགས་ནང་ལ་ད་བརྙན་ཐུང་བཟོས་ཡོད་ཟེར། བི་ཌིའོ་བཟོས་ཏེ་དཔེ་དར་བསྡད་ཡོད་ད། ལོ་20ནང་ལོགས་ལ་ཁོ་རང་གི་ད་ལྟ་ཅིག་གི་བརྙན་ཐུང་དེ་འདྲ་ད་ལྟ་བ་ཡིན་ན་ཧང་སང་ཡ་དེ་འདྲ་བཟོས་ཡོད་ད། ཁོ་རང་གི་ཅེ་ནལ་ད་ལྟ་ངས་རྣམ་པ་ཚོ་འདིར་གཟིགས་པ་ཡིན་ན་འདིར་བྲིས་བཞག་ཡོད་རེད་བ། ད་ངེད་ཀྱིས་དུས་ཚོད་མང་པོ་བཀག་མ་དགོས་དོན་ནི་ད་ཁོ་རང་འགྲམ་ནས་ད་ང་ཚོ་གཞོན་སྐྱེས་ལ་ཡང་སྦྱང་ཡ་མང་པོ་ཡོད་རེད་བསམ་གི་འདུག་ར། ཁྱོད་ཁོ་རང་འགྲམ་ཨ་ནི་ངེད་ཀྱིས་དྲི་བ་ཁ་ཤས་ཅིག་བསྐུར་ཡ་ཡིན་རེད་བ། ཨ་ནི་དང་པོ་འདི་ལ་ད་ཀུན་བཟང་བི་ཌིའོ་གྷ་ར་ཕི་བཟོ་སྟངས་བརྗོད་ར་བཟོས་བརྗོད་ར་འདི་ཁྱོད་རང་གིས་ག་དུས་འགོ་བཙུགས་ཡིན་ད། འོ་ད་ང་བི་ཌིའོ་འདི་བཟོས་ན་ང་ཅིག་གི་ཡག་པོ་ཆགས་ས་རེད་ཅིག་དབྱིངས་འདུག་ལབ་བརྗོད་ར་འདི་ཁྱོད་རང་གིས་ག་དུས་ཁྱོད་རང་ག་དུས་ངོ་ཤེས་ད་ཁྱོད་རང་གིས་རང་བི་ཌིའོ་བཟོས། ང་ད་སྔོན་མ་ལོ་14-15ནས་ང་ཚོ་ང་དང་རོགས་པ་ད་ཕ་ཨ་རི་ལ་ང་ཚོ་ཨེ་འདྲ་ཡར་མར་འཁྱམ་འཁྱམ་མང་པོ་འགྲོ། ཨ་ནི་ཆུ་ནང་ལ་ད་ཆུ་ནང་ལ་ཆུ་མཆོང་ཡ་འགྲོ་ད་ད་རྡོ་ནས་མཆོང་ཡ་འགྲོ་ད་དེ་འདྲ་མང་པོ་བྱས། ཨ་ནི་ད་འོ་དེ་ནས་དང་པོ་ངས་བི་ཌིའོ་ཆུང་ཆུང་བཟོ་ཡ་འགོ་བཙུགས་ཡིན་པ། རེད། དེ་ཨེ་འདྲ་ཡིན་དུས་དེ་ངས་མང་པོ་དེ་ཚོ་ང་རང་ཨིན་སི་ཊ་གྷ་རམ་ནང་ལ་ཨབ་ལོཌ་བྱས། ད་མི་གི་ཀོ་མེན་ཊི་ཡག་པོ་འགྲོ་ར། དེ་ངས་བསམ་སོང་ད་བི་ཌིའོ་འདི་ལ་དེ་ཕོ་ཀ་སི་མང་བྱས་ན་ཡག་པོ་འདུག་བསམ་སོང་ར། དེ་ངས་འོ་དེ་ནས་མང་མང་བྱས། ང་ཚོ་དེ་འདྲའི་ཊི་རིབ་ཨེཌ་ཝེན་ཅར་འདྲ་མང་པོ་འགྲོ། རེད་རེད། དེ་འོ་དེ་ནས་ང་རང་བི་ཌིའོ་མང་མང་བཟོས། དེ་ནས་ད་མི་གང་ཚ་རང་ནས་ད་ཀོ་མེན་ཊི་ད་ཡག་པོ་ཡག་པོ་རག་འདུག་དེ་ནས་ཚང་མ་གིས་ལབ་འདུག་ད་ཁྱོད་རང་དེ་ག་རང་ལ་ཕོ་ཀ་སི་བྱས་ན་ཡག་པོ་མཐོང་ས་རེད་ལབ་ནས། སི་པེ་ཤ་ལི་ད་ལྟ་ང་ཀོ་ལེཇ་ནས་བྷི་རེག་ལེན་དེ་ཡོད། ལོ་གཅིག་བྷི་རེག་ལེན། ད་ང་འདི་བསམ་སོང་ད་ལྟ་རྒྱ་གར་ལ་ད་རྒྱ་གར་ད་ལྟ་བི་ཌིའོ་བཟོ་ཡ་འགྲོ་ད་དེ་ཚོ་བྱས་ཡོད་ནི། གལ་སྲིད་འདི་ལམ་ཁ་འདི་ལ་ཡག་པོ་འགྲོ་ཐུབ་ན་དེ་ཡིན་ད་ག་རང་འདི་ མུ་མཐུད་ནས་འགྲོ་ར། ལགས་སོ། ཨ་ནི་འདི་གི་རྗེས་ལ་ངེད་ཀྱི་དྲི་བ་ག་ད་ཁྱོད་ཀྱིས་ད་ལྟ་བརྙན་ཐུང་ཁ་སང་ངེད་ཀྱི་བཀྲིས་རྣམ་སྨིན་ག་ཅིག་ར་བི་ཌིའོ་ཆ་ཚང་ཁོ་རང་གིས་བཟོས་རེད། འདི་ནང་ལོགས་ལ་ཁོ་རང་གིས་ད་ལྟ་བི་ཌིའོ་རྒྱབ་སྟངས་དང་ཅིག་ཡོད་ར། ད་འདི་ཆ་ཚང་ཧང་སང་ཡ་རྒྱབ་འདུག་ར། ད་འདི་མཉམ་དུ་ལ་ངེད་ཀྱིས་ད་ལྟ་ལྟད་མོ་ལྟ་མཁན་ད་ཁྱོད་ཀྱི་ལག་ཆ་ལབ་ར། ད་ང་ཚོ་དམག་འཛིང་དུས་མེ་མདའ་འགྲོ་ད་འགྲམ་ད་དགོས་འདུག་ད་ཁྱོད་རང་གི་ལག་ཆ་ག་རེ་ག་རེ་ཡོད་ར། ཅ་ལག་ག་རེ་ག་རེ་ཡོད། ཨ་ནི་ངེད་ཀྱིས་ད་ལྟ་ལྟད་མོ་ལྟ་མཁན་འདི་ཚོ་ལ་ཨ་ནི་ངོ་སྤྲོད་བྱེད་རོགས་བྱེད་ཀྱི། ད་ངེད་ཀྱི་མེན་ཀེམ་ར་འདི་དེ་ག་རང་ཡིན། དེའི་མིང་ལ་ཀེ་ནན་1DX Mark II རེད། 1DX ར། Mark II། 1DX Mark II། དེ་ང་རང་ལེན་སི་ད་ལྟ་རང་བེད་སྤྱོད་ཅི་རང་ཅིག་བཏང་གི་ཡོད། དེ་24 to 70 རེད། 24 to 70 mm། མི་ལི་མི་ཊར། ད་འོ་འདི་ནང་ལོགས་ལ་འདི་ཀེམ་ར་འདི་ག་རེ་ཡག་པོ་འདུག་ལབ་ན་ད་བི་ཌིའོ་དང་པར་གཉིས་ཀ་བྱེད་འདུག་ཨ་ལས་བི་ཌིའོ་དང་པར་གཉིས་ཀ། ད་སི་པེ་ཤ་ལི་ད་ངས་ཁ་ཅིག་ཨིན་སི་ཊ་གྷ་རམ་འགྲོ་ཡིན་ག་ཅིག་ན་ད་ངེད་ཀྱི་མང་ཆེ་བ་ད་པར་དང་བི་ཌིའོ་གཉིས་ཀ་ལ་ཕོ་ཀ་སི་བྱེད་དགོས་ར། ད་འོ་དེ་ཡིན་དུས་དེ་ནི་ངེད་ཀྱི་བི་ཌིའོ་འདི་འདི་ནང་ལ་ག་རེ་བྱེད་ལབ་ན་ཀེམ་ར་འདི་གི་4K 60 frames per second བྲིས་རེད། ད་འོ་དེ་ཡིན་དུས་4K ནང་ལོགས་ལ་སི་ལོ་མོ་ཤན་འདི་ཡག་པོ་དཔེ་བྲིས་ཡོད། འདི་ཀེམ་ར་འདི་ཀོ་ལི་ཊི་དཔེ་གཙང་མ་བྲིས་རེད་ཡོ། ག་རེ་པར་བྱེད་དུས། ཨ་ནི་འདི་སྒང་ལ་ནང་ བེ་ཊི་རི་གང་ཅི་ཡག་པོ་བཏང་གི་རེད། བེ་ཊི་རི་ད་ཉི་མ་གཅིག་བྱེད་དུས་ད་ཏག་ཏག་ཡོད་རེད་ཡོད་རེད། ད་དུང་འདི་སྦྱར་དོ་ག་རེ་ང་ཚོ་གི་འདི་བ་འདི་རྒྱ་ཆེན་པོ་ཀེམ་ར་མ་རེད་མ་རེད། འདི་ཀེམ་ར་ཁོ་རང་དེ་རང་རེད། འོ་ན་ད་ང་ཚོ་ཀེམ་ར་ནམ་རྒྱུན་ཆུང་ཆུང་བེད་སྤྱོད་བྱེད་འོ་ར། ངས་འདི་རེད་བསམ་སོང་། ང་ཚོ་ནམ་རྒྱུན་ཀེམ་ར་བ་ལ་བེ་ཊི་རི་བུད་བེད་ཀྱི་ཡོད། འོ་འདི་འདྲ་བོ་རེད་མཐོང་སོང་། ཀེམ་ར་ཁོ་རང་མ་འདི་བ་འདི་ད་དམིགས་བསལ་ད་པུ་ར་འདི་ཁོ་རང་བེ་ཊི་རི་རང་བྱེད་དུ་རེད། རེད་རེད་རེད། བེ་ཊི་རི་ཆེན་པོ་ཞིག་རེད། བེ་ཊི་རི་ཆེན་པོ་དེ་ད་དགའ་རབ་འདང་ས་རེད། ལགས་སོ། ད་ཀེམ་ར་འདི་ཆ་སོ་དེ་གཞན་པ་དེ་འདྲ་ཅ་ལག་དེ་འདྲ། ཨ་ནི་ད་མང་ཆེ་བ་དེང་སང་མིའུ་ཟིག་བི་ཌིའོ་འདྲ་བཟོ་དུས་མང་ཆེ་བ་ད་ཌྲོན་རང་སྐད་ཆ་བྱེད་རེད། DJI Mavic Pro 2། Mavic Pro 2། འོ་འདི་བེད་སྤྱོད་བཏང་གོ་རེད། འདི་སྒང་ལ་ཡང་ཁོ་རང་གི་4KT རེད། 4K 30 frames per second རེད། ད་འོ་དེ་ཡིན་དུས་དེ་ནི་པར་ཡང་དཔེ་གཙང་མ་བྲིས་འདུག་ཨ་ལེ་པར་དང་བི་ཌིའོ་གཉིས་ཀ་རྒྱག་ཡོད་ར། ད་ངས་དང་པོ་དེ་གི་ཁྱོད་ལ་ཡོད་ཀྱི་Mavic Air དེ་ཉོ་དགོས་བསམ་སོང་། དེ་ཡིན་དུས་ད་འདི་ག་ལ་བེ་ཊི་རི་དེ་ཡག་པོ་འདང་གི་མི་འདུག་ད་འདི་བེ་ཊི་རི་དེ་ཆུ་ཚོད་ཕྱེད་ཀ་ཙམ་འདང་གི་རེད། ཨ་ནི་ཆུ་ཚོད་ཕྱེད་ཀ་ལ་ནི་དཔེ་ཡག་པོ་རེད། ང་ཚོ་འདི་སྐར་མ་10་15་འདི་ལྷག་འདང་གི་མི་འདུག་འོ་འདི་ཆུ་ཚོད་ཕྱེད་ཀ་ཙམ་འདང་གི་ངས། འདི་ཤོཊ་མང་པོ་ལེན། འདི་སྒང་ལ་བེ་ཊི་རི་ཐོ་བ་གསར་པ་ཅིག་ཉོས་ཡིན་པ་ངས། འདི་སྒང་ལ་འདི་ཆུ་ཚོད་1་གནམ་ལ་བཏང་ཡོད་རེད་ད། གནམ་བཏང་བཏང་བཏང་བ་མིའུ་ཟིག་བི་ཌིའོ་གང་ཚ་བཟོས་ཡོད་ཅོ། འོ་འདི་དེ་བརྡབས་ནས་མང་པོ་ཆགས་སོང་། ཁ་སང་དང་མང་པོ་འདི་ཚོ་ད་བརྗེད་ཡོད་རོ། ཌྲོན་ཆ་ས་ཨ་ནི་གཞན་པ་དེ་འདྲ། ད་མེན་སི་ཊེ་བི་ལའི་ཛར་དེ་ག་རང་རེད། འདི་DJI Ronin S། ད་དེང་སང་ཛི་གསར་པ་མང་པོ་སླེབས་འདུག་འོ་འདི་ཚོ་ཁོ་ཚོ་ཡི་འོ་ཁོ་ཚོ་ཡི་ད་འདི་ཡང་ད་འདི་ཡག་ཤོས་འདི་ག་རེ་ལབ་ན་ངས་རྡོག་རྡོག་ང་རང་ཀེམ་ར་ཆེན་པོ་འདི་ག་ལ་ལྟ་དུས་འདི་རང་གི་ཁྱོག་གི་འདུག་ཀེམ་ར་ཆེན་པོ་འདི། ཨ་ལེ་ཀེམ་ར་འོང་ཀེམ་ར་ཁོ་དཔེ་ཆེན་པོ་རེད། འོ་ལྗིད་ཁོག་ཚ་བོ་ཡོད་ར། དེ་ཛི་ཨན་འགྲོ་ད་ཡིན་འདུག་དེ་ཚོ་གི་ཡང་འདི་ནང་ལོགས་ལ་སི་པེ་ཤལ་ཨེ་ཌེབ་ཊར་དེ་འདྲ་སྒར་དགོས་ད། ཁོང་ཚོ་འདི་ཀེམ་ར་ཆེན་པོ་བྱེད་དུ་ད་ཡ་སྐད་བྱེད་དུ་ད་འདི་གི་ཏག་ཏག་སྐྱ་གི་འདུག་ཡ། རེད་རེད། འོ་དེ་DJI Ronin S། ད་ལྟ་ངེད་ཀྱི་ཁ་སང་ད་ལྟ་གཅིག་མཐོང་སོང་། ད་ལྟ་Crane་2་ག་རེ། འདི་སྒང་ནས་ཨེ་འདྲས་ཟིན་མེད་འགྲོ། སྒང་ནས་ཟིན་འོག་ནས་ཟིན་གཉིས་ཀས་ཟིན་མེད་འགྲོ། Crane་2་འདི། Crane་2་རེད་ག་རེ་གསར་པ་ཞིག་ཡིན་ས། ད་ལྟ་གསར་པ་རེད་ལེ་ཊེ་སི་ཊི། སྒང་ནས་གཅིག་ཟིན་མེད་འདུག་འོག་ནས་ཟིན་མེད་འདུག་ཨོ་འདི་མང་ཆེ་ད་འོག་འདི་འདི་ལོ་ཨེང་གལ་ཤོཊ་ལེན་གྱི་ར། ད་འདི་རྡོག་རྡོག་འདི་ཡང་ག་རེ་ལེན་གྱི་ལབ་ན་ཡང་། འདི་ཨེ་འདྲས་ཀེམ་ར་དེ་ལ་སྦྱར་དུས་འདི་འོག་ནས་ཨེ་འདྲས་བྱས་ནས་རྒྱག་ཡོད་ར། ཨ་ལེ་འདི་འདི་ལོ་ཨེང་གལ་འདི་འདི་ཡག་པོ་ཡོད་འདི། པ་རའི་སི་གོང་ག་ཚོད་ཟེར་ད་ལྟ་དེ་ཤེས། ཌོ་ལར་800་800་ཚ་སི་ལི་རེད། རེད་རེད། ཨ་ནི་སྐད་ཡག་པོ་ཟིན་ཡག་ཆེད་དུ་ལ་མའིག་ར། ཨ་ཆ། ད་མའིག་འདི་ད་ང་ཚོ་གི་དཔེར་ན་ཆ་བཞག་ང་ཚོ་ཝི་ལོག་བཟོ་མཁན་རེད་ར། དེ་མའིག་འདི་ཡང་དཔེ་གལ་ཆེན་པོ་མཐོང་གི་འདུག་ངས་ཡ། ངའི་བི་ཌིའོ་མང་ཆེ་བ་ད་ད་ལྟ་ལའིག་ད་ཊེ་རེ་ཝལ་བི་ཌིའོ་འགྲོ་ལ། ཊེ་རེ་ཝལ་བི་ཌིའོ་ནང་ལོགས་ད་བི་ཌིའོ་ལས་ལྷག་གལ་ཆེ་ད་འདི་ད་ལྟ་ཨོ་ཌི་ཡོ་ལས་ཡོད་མང་ཆེ་བ། ཨོ་ཌི་ཡོ་ནང་ལོགས་ལ་ད་དེ་ངེད་ཀྱི་ག་རེ་ཕྱི་ལོགས་ད་སི་པེ་ཤ་ལི་ད་ལྟ་སི་ཊི་དེ་བ་ལ་འགྲོ་དུས་ལྡི་ལི་ལ་དེ་བ་འགྲོ་དུས་ད་ག་ཌི་སྐད་དང་མི་དེ་ཚོ་ཡར་མར་འགྲོ་ཡ་སྐད་དང་དེ་ད་ཤིང་ནགས་བར་ཡོད་ན་ད་ལྟ་བྱིའུ་སྐད་དང་དེ་ཚོ་སྐད་བརྗོད་དུ་དཔེ་ཡག་པོ་ཡོད། དེ་ཚོ་བརྗོད། ད་ངེད་ཀྱི་མེན་ཨེ་ཌིཊ་བྱེད་ས་MacBook Pro 13 inch། 13 inch ར། ད་འདི་ནང་ལོགས་ལ་འདི་མཉམ་དུ་ད་དུང་ཨེག་སི་ཊར་ནལ་ཧར་ཌི་ཌ་རའིབ་སྤྲད་དུས་ད་འོ་དེ་དུས་ཨེ་ཌི་ཊིང་དེ་དཔེ་མགྱོགས་པོ་བཟོ་རེད་དེ། རེད་རེད། ལགས་སོ། ད་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ད་ལྟ་ཁོ་རང་གི་ཅ་ལག་བདམས་རྒྱུ་དེ་ཆ་ཚང་ད་ལྟ་ད་པོ་རོ་ཕེ་ཤ་ནལ་ལབ་ནས་འགྲིག་གོ། ད་དེ་ནི་ཨ་ནི་ངེད་ཀྱིས་ད་ལྟ་ལིང་ནང་ལ་སྤྲད་བཞག་གི་རོ། ཨ་ནི་ཁོ་རང་གི་ཅ་ལག་ག་རེ་ག་རེ་ཡོད་མེད་ཆ་ཚང་ཡང་གཟིགས་ཡས་ཡོད་པ་ཡིན་ན་ཡང་ལྟ་ནས་འགྲིག་གི་རོ། ལགས་སོ། ཨ་ནི་འདི་གི་རྗེས་ལ་ང་དྲི་བ་ག་རེ་བཀོད་ཡོད་ལབ་ན། ད་ང་ཚོ་གི་ད་ལྟ་མིའུ་ཟིག་བི་ཌིའོ་བཟོས་འདུག་མིའུ་ཟིག་བི་ཌིའོ་བཟོ་དུས་སྐབས་སུ་ལ་ཨ་ནི་ཅིག་གི་ཨོ་འདི་མིའུ་ཟིག་བི་ཌིའོ་ཡག་པོ་འདུག་ལབ་ཡ་ཡོད་ར། འོ་འདི་ཡག་པོ་ཆགས་ཡ་ལ་ཨ་ནི་ག་རེ་ཚང་དགོས་དང་མིན། ཁྱོད་རང་ངོས་ནས་ཅིག་གི་ག་རེ་ཚང་དགོས་ཡ་འདུག་འདུག་ད་རྡོག་རྡོག་མིའུ་ཟིག་བི་ཌིའོ་གཅིག་པུ་མ་རེད། ད་བཊ་ལའིག་བི་ཌིའོ་ག་རེ་ཡིན་ན་ཊེ་རེ་ཝལ་བི་ཌིའོ་ཡིན་ན་མིའུ་ཟིག་བི་ཌིའོ་ཡིན་ན་ད་ག་རེ་ཡིན་ན། རེད། མང་ཆེ་བ་ད་ངེད་ཀྱིས་ག་རེ་ནོར་འཁྲུལ་མཐོང་གི་འདུག་ལབ་ན་ད་བི་ཌིའོ་ཕུ་ཊེཇ་དེ་དཔེ་ལའིག་ཤེད་ཀྱི་མཐོང་གི་འདུག་ཤེད་ཀྱི་ཡིན་འདུག་ད་མི་གི་ལྟ་མཁན་མིག་ནང་ལ་པི་ལི་སིང་ཡོད་མ་རེད་ཅེ། ཤེད་ཀྱི་ཡིན་འདུག་ཡ། ཤེད་བྱེད་དུས་ད་བི་ཌིའོ་དེ་འགུལ་སྐྱོད་བསླངས་བསྡད་དུས་ད་དེ་ནི་འདི་དམིགས་བསལ་གྱི་འདི་ད་ལྟ་སི་ཊེ་བི་ལའི་ཛར་འདི་གིམ་བལ་འདི་ཡུས་བྱེད་དགོས་ཡ་དེ་ད་འདི་འགུལ་སྐྱོད་བཏང་འགུལ་སྐྱོད་མ་བཏང་ཡ་བཟོས་རོགས། རེད། འདི་མ་བཏང་ཡ་བཟོས་དུས་དེ་ནི་འོ་དེ་དཔེ་ལའིག་ག་རེ་འདུག་མི་ལྟ་མཁན་གྱི་མིག་ལ་དཔེ་སྙིང་རྗེ་མཐོང་ཡ་ད། དེ་འདྲའི་ང་ཚོ་སི་མུཐ་འགྲོ་ཡ་ཅོ་དེ་མང་པོ་ཤེག་མ་བྱས་ཅོ། ཨོ་ཤེག་མ་བྱས་ད། དེ་ནི་འདི་ནང་མཉམ་དུ་ད་དུང་ད་ལྟ་ངས་ཅིག་ཨེ་ཌིཊ་བྱེད་ས་སོཕ་ཝེར་དེ་Adobe Premiere Pro ནང་ལོགས་ལ་ཁོ་རང་བིལ་ཊི་ཨིན་སོཕ་ཝེར་ཅིག་ཡོད་རེད། Warp Stabilizer ལབ་ཡ་ཅིག་འོ་དེ་གི་བི་ཌིའོ་དཔེ་སི་མུཐ་བཟོ་ཡ་འགྲོ་ད། འོ་དེ་ཚོ་ད་ངས་དང་ཤོས་གལ་ཆེན་པོ་འདི་མཐོང་གི་འདུག་ར། འདི་མཉམ་དུ་ད་མང་ཆེ་བ་སི་ནི་མེ་ཊིག་སི་ནི་མེ་ཊིག་ཤོཊ་ག་ཡི་ད། སི་ནི་མེ་ཊིག་ཤོཊ་ནང་ལ་ད་མང་ཆེ་ངས་གལ་ཆེ་ཤོས་ད་དང་པོ་དེ་སི་ཊེ་བི་ལའིཛ་བྱས་ཏེ་ད། སི་ཊེ་བི་ལའིཛ་བྱས། ཨ་ནི་སི་ལོ་མོ་ཤན་ད། སི་ལོ་མོ་ཤན་ང་ལ་གཅིག་སྟོན་དུས་ཡ་དང་ཤོས་པུ་ར་མཉམ་དུ་ཌི་ཊེལ་མཉམ་དུ་སྟོན་དུས་ཡ་དཔེ་སྙིང་རྗེ་མཐོང་གི་རེད། ད་གལ་སྲིད་ཤིང་ནགས་བར་ཡོད་ན་ཤིང་ནགས་ག་ཅིག་ལོ་མ་ད་ལོ་མ་ག་ཅིག་ལོ་མ་སྒང་ལ་ཡོད་ཀྱི་འབུ་འདྲ་བོ་ད་ད་དེ་འདྲ་འདྲ་བོ་སྟོན་དུས་ཡ། ད་ཤོཊ་གཅིག་ག་དུས་རྒྱག་ག་ཕྱིན་ན་མཉམ་དུ་རྒྱག་དུས་བ་ལ་ཁ་ཐུག་རང་མ་བསྡད་ནས། མུབ་མེན་ཊི་སྤྲད་བསྡད་ཡ་ཅིག་ཡ། མུབ་མེན་ཊི་སྤྲད་བསྡད་འདུག་ད་ལའིཀ་ཤིང་སྡོང་ཅིག་རྒྱག་བསྡད་ན་ཤིང་སྡོང་ཨ་ནི་ཁ་ཐུག་རྒྱག་པ་ལས་ད་ཨོ་ཁེ་ནང་ལོགས་ཁ་ཤས་ག་ལེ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 ་འགྲོ་ཡ་ད་ཡང་མིན་ན་ཟུར་ལ་ཨེ་འདྲ་ཞིག་འགྲོ་ཡ་ད་འདི་ཚོ་དཔེ་སི་ནི་མེ་ཊིག་མང་ང་བཟོས་རེད། ཡག་ག་བཟོས་རེད། ཨ་ཆ་སི་ནི་མེ་ཊིག་རང་རེད། སི་ལོ་མོ་ཤན་བཟོ་ཡ་ལ་ཡག་ཤོས་ག་རེ་རེད། སི་ལོ་མོ་ཤན། ཕྲེམ་4K། ཕྲེམ་ལབ་ན་ད་ད་ལྟ་ངའི་ཀེམ་ར་འདི་ལ་ད་4K 60 frames per second ཐིག་ད་60་frame ཟེར་དུས་ངེད་ཀྱི་ད་སོཕ་ཝེར་ནང་ལོགས་ལ་བླུགས་འདུག་འོ་དེ་ད་མར་བཅག་དུས་24 frames per second བཟོ་འདུག་འོ་དེ་དཔེ་སི་ལོ་མོ་ཤན་ཐིག་རེད། འདི་ལས་སི་ལོ་མོ་བཟོ་ཡ་རེད། ད་ལྟ་120་frames per second བཟོ་ཡ་རེད། But་120་frames per second ལ་ཡང་ཀོ་ལི་ཊི་1080་གཅིག་པོ་ཐིག་རེད། 1080། ད་འོ་དེ་ང་ལའིཀ་ང་ད་ངས་ཅི་ད་མིའུ་ཛིག་བི་ཌིའོ་གང་ཚ་ད་ང་རང་ཀོ་ལི་ཊི་མཐོ་ཤོས་དེ་སྤྲད་ཀྱི་འདུག་དེ་ནི་འོ་དེ་ཡིན་དུས་4K་ལ་60་frames per second་སྤྲད་ཡོད། རེད་རེད། ཨོ་ཁེ། ཨ་ནི་ངེད་ཀྱི་འདི་གི་རྗེས་ལ་ད་ལྟ་དྲི་བ་འདི་ག་ཡིན་ལབ་ན། ད་ཁྱོད་ག་ཅི་ད་ལྟའི་ཆ་ལ་ད་བི་ཌིའོ་གྷ་ར་ཕི་ད་བོད་པ་ནང་ལ་ཨིན་ཇི་ནང་ལ་ཨིན་སི་པི་རེ་ཤན་ལབ་ཡོད་ར། ཁྱོད་ཨོ་ང་འདི་ཁོ་འགྲོ་ང་ཟིན་ངེས་ཐུབ་ཀྱི་ལབ་ཡོད་ར། ད་ཚང་མ་ལ་ཡོད་ར། ད་དེ་ན་ད་ཁྱོད་རང་གི་ད་ཕྱི་རྒྱལ་ཁག་ལ་མི་ཡོད་ཀྱི་རེད། ག་འདྲ་ཡོད་ར། ད་ནི་ཁྱོད་ཀྱི་ཨིན་སི་པི་རེ་ཤན་ཁོ་ཡོད་ཚ་བོ་བཟོ་གི་འདུག་ལབ་ཡོད་ཅག་འོ་འདི་འདྲའི་སུ་ཡོད་ན་ཁྱོད་རང་གི་ཡོད་ད། འདི་ད་ཡུ་ཊུབ་པར་ད་སི་པེ་ཤ་ལི་པི་ཊར་མེག་ཀི་ནན། པི་ཊར་མེག་ཀི་ནན། པི་ཊར་མེག་ཀི་ནན་ཡ། ཨོ་ཁོ་ཅིག་ངས་ད་བི་ལོག་བཟོ་སྟངས་འདི་ང་ཁོ་ཅིག་དཔེ་ནང་རེད། ང་རང་ད་ད་ལྟ་ཡུ་ཊུབ་ཆེ་ནལ་ནང་ལ་བི་ལོག་འགོ་བཙུགས་བསམ་སོང་། རེད་རེད། བི་ལོག་འགོ་བཙུགས་སོང་། ང་པི་ཊར་མེག་ཀི་ནན་མང་པོ་བལྟས་ཡོད། ད་ཁོ་ཅིག་བྱེད་སྟངས་འགྲོ་བྱེད་ར་ད་འདི་ཚོ། རེད། ཨོ་འདི་ཚོ་དཔེ་ཡག་པོ་འདུག་ཨ་ནི་ད་ཨིན་སི་པི་རེ་ཤན་ད་མང་ཆེ་བ་ད་ང་རང་རོགས་པ་འགྲམ་ནས་རང་རེད་འདུག་ད། རེད་རེད། རོགས་པ་ད་ལའིཀ་ད་སི་པེ་ཤ་ལི་ད་ངའི་ཅིག་རོགས་པ་ད་ཊི་ན་མི་རྣམ་སྲས་ད་ཨ་ནི་ཨེ་རེ་ཤན་ལ་འཇིགས་མེད་ད། ཁོང་ཚོ་གཉིས་ད་ཁོང་ཚོ་ད་ལྟ་དེ་གཞི་ནས་འགོ་བཙུགས་བསྡད་ཡོད་ར། འགོ་བཙུགས་བསྡད་ཡོད་དུས་ད་དུང་ད་ཁོང་ཚོ་ད་ས་པོར་ད་མི་འགྲམ་ནས་ད་མང་པོ་ས་པོར་མ་རག་ན་མ་རག་ཁ་ན་ད་མི་དེ་ཚོས་ད་ཕ་མ་ཚང་མ་ཡི་ལབ་དགོས་རེད། ད་སློབ་གྲྭ་རྒྱུགས། སློབ་གྲྭ་ནང་ལོགས་ལ་ད་ཌོག་ཊར་ཆགས་ཨིན་ཇི་ནི་ཡར་ཆགས་ལ་ད་ཁོང་ཚོས་ད་ཁོ་རང་ཚོ་ཌྲིམ་ནང་འགྲོ་བསྡད་ཡོད་ར། རེད་རེད། འགྲོ་བསྡད་དུས་ཆེན་པོ་མེད་ན་ཡང་ད་ད་དུང་ཤུགས་རྒྱབ་བསྡད་ཡོད་ར། རེད་རེད། ཤུགས་རྒྱབ་བསྡད་ཡོད་དུས་ཁོ་རང་ཚོ་མཐོང་དུས་ད་ང་རང་ང་ལ་ཨིན་སི་པི་རེ་ཤན་དཔེ་ར། དེ་ང་རང་ཅིག་ད་ག་རེ་ཌྲིམ་དེ་ཡོད་ར། ད་འོ་དེ་ལ་རང་འགྲོ་བསྡད་ང་རང་བསམ་བློ་ཡོད། རེད་རེད། དངོས་གནས་ཁྱོད་རང་ད་ལྟ་ལོ་ཆུང་ཆུང་རེད། ཨ་འདི་སྒང་ལ་ཅིག་འགྲོ་ཐུབ་པ་ཡིན་ན་དངོས་གནས་ད་ངས་དཔེ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ང་རང་ངོས་ནས། ཨ་ནི་འདི་གི་རྗེས་ལ་དྲི་བ་འདི་ད་ཁྱོད་རང་གི་ད་ཁྱོད་རང་ལས་ཀ་འདི་ཡག་པོ་ཆགས་པ་ཡིན་ན་ཨ་ནི་ཕིའུ་ཅར་པི་ལན་ལབ་ཡོད་ར། ང་ཚོ་གི་བི་ཤན་བཞག་པ་ང་ཚོ་ག་རེ་ཡིན་ནའི་བི་ཤན་བཞག་པ་ལབ་ཡོད་དོ། ང་མ་འོངས་པ་ཨེ་འདྲ་འདྲ་བོ་ཅིག་བྱེད་འདོད་པ་ཡོད་ལབ་འདི་ཁྱོད་རང་གི་ག་རེ་ཡོད་ན། ཕིའུ་ཅར། ད་ང་དམིགས་བསལ་ཕིའུ་ཅར་ལ་ད་རྡོག་རྡོག་ག་རེ་བྱེད་སྙིང་འདོད་འདུག་ལབ་ན། ད་བི་ཌིའོ་བྱེད་དུས་ཊེ་རེ་ཝལ་བྱེད་སྙིང་འདོད། ད་གལ་སྲིད་ད་ང་ད་ལྟ་ཕར་ཨ་རི་ལ་བསྡད་བསྡད་ཡོད་དུས་ད་ཚུར་ནིའུ་ཡོག་ལ་ད་མིའུ་ཛིག་བི་ཌིའོ་ཡིན་ན་ཡིན། ཆང་ས་བི་ཌིའོ་ཡིན་ན་ཡིན། ད་འདི་ཚོ་བི་ཌིའོ་བྱེད་དུས་ཚུར་སྐད་བཏང་ཡ་འདྲ་བོ་ད་ད་ནི་ས་ཆ་གཞན་པ་ལ་སྐད་བཏང་ཡ་ད་ད་ང་ད་རྒྱ་གར་ནང་ལོགས་ལ་ང་འོ་དེ་བི་ཌིའོ་བྱེད་དུས་འགྲོ་ཡ་མང་པོ་རག་སོང་། ད་ད་ལྡེ་ར་ལྡུན་ད་ལྡི་ལི་ད་ད་མང་ཆེ་བ་ད་དེ་ཁོང་ཚོའི་བི་ཌིའོ་གཞས་འདྲ་བཟོ་བ་སྐད་བཏང་། དེ་རྗེས་ལ་ད་འབྲུག་ལ་བཟོ་མཁན་ཅིག་ཡིན། རོགས་པ་ཅིག་ཡིན། ཁོ་ཡང་ང་ཕར་སྐད་བཏང་། ད་ང་དེ་འདྲ་རང་ཨེ་འདྲ་བྱེད། ཨེ་འདིའི་རྒྱབ་ལོགས་ལ་ད་ང་རང་ཡུ་ཊུབ་ཆེ་ནལ་ནང་ལོགས་ལ་ང་རང་སབ་སི་ཀ་རའི་བར་དང་ད་བིའུ་ཝར་སི་ཚོ་ཡར་སྤར། ང་རང་behind the scenes ད་བི་ཌིའོ་རྒྱག་གི་ཡོད་ཁ་ཅིག་behind the scenes ཚོ་བླུགས། རེད། འོ་འདི་ཚོ་བསྟན་ན་འོ་འདི་སྙིང་རྗེ་མོ་ད། ཡ་ཡ་ད་འོ་འདི་རོ་ཕི་ཅར་པི་ལན། ཨ་ནི་མཉམ་དུ་ངས་འདི་ལབ་དགོས་བསམ་སོང་། ད་ངེད་ཀྱི་ད་ལྟ་སབ་སི་ཀ་རའི་བར་ད་ཁ་སང་རང་ད་ལྟ་14000་ཆགས་རོ། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཆ་ཚང་ད་ལྟ་ཁོའི་གི་ཆེ་ནལ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། ཚོགས་ཞུགས་བྱེད་རོགས་བྱེད། ཨ་ནི་ཁོ་རང་དངོས་གནས་ང་ཚོ་བོད་པ་གཙང་མ་གཙང་རྐྱང་ང་ཚོ་ཕར་ཚུར་བོད་པ་རང་རེད། ཨ་ནི་ང་ཚོ་གི་ཅིག་གི་བོད་པ་ཡིན་དུས་སྐབས་སུ་ལ་ང་ཚོ་ཕར་ཚུར་རྒྱབ་སྐྱོར་བྱས་ཏེ་ངས་ཧང་སང་གལ་ཆེན་པོ་མཐོང་གི་འདུག་རོ། ང་ཚོ་ཕར་ཚུར་ཁོ་རང་ལོ་ཆུང་ཆུང་རེད། ང་གཉིས་བར་ལ་ད་ལོ་10་བརྒལ་འདུག་ད་ང་གཉིས་རོ། ཨ་ནི་ད་དུང་ངེད་ཀྱི་ལོ་འདི་ཕར་ཟུར་ལ་བཞག་ནས་རོ། ཁོ་རང་ལོ་ཆུང་ཆུང་ང་ཡི་ཁོ་འགྲམ་ནས་སྦྱང་ཡ་མང་པོ་འདུག་རོ། ཅིག་གི་སྦྱང་ཡ་འགྲོ་ད་ཨ་ནི་ག་ལེ་ག་ལེ་ངེད་ཀྱི་འདི་ཡ་ཁོ་ལ་བུ་ཚ་དོ་ཟེར་ཡ་ལ་སྦྱང་ཡ་མང་པོ་འདུག་ལ་ཡ་ཅག་ཡ་ཡ། ཨ་ནི་འདི་གི་རྗེས་ལ་ངེད་ཀྱི་ད་དྲི་བ་མཐའ་མ་ལ་ནི་མི་འདུག་ད། ད་ང་ཚོ་གི་བོད་པ་སྤྱི་ཚོགས་ནང་ཁྱོད་ཀྱིས་ད་བི་ལོག་གར་མང་པོ་མཐོང་ཡོང་གི་འདུག་ཡུ་ཊུབ་ནང་དེང་སང་དཔེ་མང་པོ་ཆགས་ཡོད་འདུག་བི་ལོག་གར་ད་འདི་ཚོ་ལ་ད་དམིགས་བསལ་གྱི་ཁྱོད་རང་གི་བི་ལོག་གར་གཅིག་པོ་མ་རེད། ད་མིའུ་ཛིག་བི་ཌིའོ་བཟོ་མཁན་དེ་འདྲ་མང་པོ་ཡོད་རེད། ང་ཚོ་བོད་པ་ནང་ལོགས་ལ། ཨ་ནི་བལ་ཡུལ་ནང་ལོགས་ལ་འདུག་བལ་ཡུལ་ནང་ལོགས་ལ་ཡོད་རེད། ཨ་ནི་འདི་ཆ་ཚང་ལ་ཁྱོད་ཀྱིས་ད་ལཱསི་མེ་སེཇ་ལབ་ར་ལན་འདྲ་བོ་ཅིག་འོ་འདི་ཅིག་དམིགས་བསལ་འདྲ་བོ་ཡོད་ན། ད་ངས་ལབ་ན་སུ་ད་ག་རེ། མི་མང་ཆེ་བ་ད་སོ་སོ་ནང་མི་ཁ་ཅིག་པྲེ་ཤར་ད་སི་པེ་ཤ་ལི་བོད་པ་ཁ་ཅིག་སྤྱི་ཚོགས་ནང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕེ་མི་ལི་ད་ད་སོ་ཕ་མ་ཁ་ཅིག་འདི་ཡོད་ར། པྲེ་ཤར་མང་པོ་ཡོད་ར། ད་ཕ་མ་གིས་ཁྱོད་རང་ནས་ཨེགས་པེག་ཡག་པོ་ཅིག་བྱེད་ཡོད་ར། ད་སློབ་གྲྭ་འགྲོ་ཡ་ད་ད་སློབ་གྲྭ་ཐོན་ནས་དེ་ནས་ལས་ཀ་ཡག་པོ་ཅིག་རག་ཡ་ད། དེ་ང་ཚོ་ད་ང་རང་ཚོ་ནང་ལོགས་ལ་ད་སི་པེ་ཤ་ལི་ད་གཞས་བཏང་མཁན་འདྲ་བོ་ད་བི་ཌི་ཡོ་བཟོ་མཁན་ཡིན་ན་ད་ག་རེ་ཡིན་ན་གཞན་པ་ད་ཨར་ཊིསི་ད་རི་མོ་བྲིས་མཁན་ཡིན་ན་ད་ཁོ་རང་ཚོ་ད་ནང་མི་གིས་ད་ཨ་འདྲས་ཁྱེད་ཕིའུ་ཅར་དམིགས་བསལ་གྱི་འདི་བཟོ་ཐུབ་མ་རེད་བསམ་ནས་ད་ཁོང་ཚོ་ཞེ་བོ་ར། ད་ཁོ་རང་ཚོ་ནང་ལོགས་ལ་ད་ཌྲིམ་འདི་ཕོ་ལོ་བྱེད་ཡ་ཞེ་བོ་ར། ད་ངས་ག་རེ་ལབ་ཡ་ལབ་ན་འདུག་ཏོ་འོ་དེ་བྱེད་ཡ་ཡོད་མ་རེད། ཁྱོད་རང་ཌྲིམ་ལབ་ན་ཁྱོད་རང་དེ་བྱེད་ནས་གཞུག་མ་ཆེན་པོ་ཆགས་ཐུབ་བསམ་ན་དེ་ག་རང་ཕོ་ལོ་བྱེད། རེད་རེད། ནི། སེམས་ཤུགས་ཆག་ཡ་མ་རེད། སོ་སོ་ག་རེ་མིག་ལ་བྱེད་ང་འདི་བྱེད་ཀྱི་ལབ་ན་འདི་ག་ལ་ཡང་འགྲོ་བར་ད་ཡང་བསམ་མེད་ཚོར་འགྲོ་བ་མ་རེད་ཡ། འོ་དེ། མུ་མཐུད་ནས་སོ་སོ་གི་ལམ་ཁ་འདི་ག་ལ་འགྲོ་ཐུབ་པ་བྱེད་དགོས་ལབ་ཡ་ཅོ་ཨ། རེད་བ། བྱེད་ཀྱི་བྱེད་ཀྱི་ཁ་ནས་མ་བཤད་བྱས་བཊ་ལག་ལེན་ཨེག་ཤན་བསྟར་དགོས། བྱེད་པ། རེད་རེད། ལགས་སོ། ཨ་ནི་ད་དངོས་གནས་དེ་རིང་ད་ཁོ་རང་རང་སྦྱང་ཡ་ཤེས་མ་ཤེས་རག་སྟ། འདི་གི་བརྙན་ཐུང་འདི་གི་ནང་ལོགས་ལ་ད་དམིགས་བསལ་གྱི་ད་ངེད་ཀྱི་ཁོ་རང་ག་ཅིག་ད་ཅིག་ཡོད་ར། ཁོ་རང་ལོ་ཆུང་ཆུང་ད་དུང་ཁོ་རང་གི་བྱེད་སྟངས་དང་ལས་ཀ་བྱེད་སྟངས་དེ་དངོས་གནས་ཧང་སང་ཡ་འདུག་ར། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་གི་ད་ལྟ་ཁོ་རང་ག་ཅིག་ཨིན་སི་ཊ་གྷ་རམ་ངས་བསྡད་བཞག་གི་ཨིན་སི་ཊ་གྷ་རམ་ཡོད་རེད། མཉམ་དུ་ཨ་ནི་ཡུ་ཊུབ་ད་ཆ་ཚང་ཨ་ནི་སབ་སི་ཀ་རའིབ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡིན། ཨ་ནི་མཉམ་དུ་ཨ་ནི་ཅིག་ད་ཡང་མིའུ་ཛིག་བི་ཌི་ཡོ་ཚ་བོ་དེ་འདྲ་བཟོ་དགོས་ཡོད་ན་ལ་ཡིན། ད་བྲིས་ན་མིན་ག་ཅིག་རོ། ཚ་བོ་དེ་འདྲ་བཟོ་དགོས་ཡོད་ན་ཨ་ནི་ཅིག་ག་རེ་ཡིན་ནའི་ཁོ་རང་ལ་འབྲེལ་བ་བྱས་ནས་འགྲིག་ཡོད་ས་རོ། རོ། ཨ་ནི་ཁོ་རང་ལ་ཨིན་སི་ཊ་གྷ་རམ་ཡོད་རེད། ཨ་ནི་འོ་འདི་ལ་འབྲེལ་བ་བྱས་ནས་འགྲིག་ཡོད། ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱས། ཨིན་སི་ཊ་གྷ་རམ་ལ་ཁོ་རང་འབྲེལ་བ་བྱས་ནས་འགྲིག་གོ། ད་ཁྱོད་རང་ཚོ་ཡང་རྣམ་པ་ཚོ་ཅིག་གི་པྲོ་ཇེཀ་དེ་འདྲའི་ཅིག་གི་ཡག་པོ་དེ་འདྲ་དགོས་ཡོད་ན་ཅ་ལག་ནི་ཧང་སང་ཡ་དེ་འདྲ་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། མཉམ་དུ་ཨ་ནི་ཁོ་རང་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་དེ་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པ་ངེད་ཀྱིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།